ཧེ་ལོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ཅི་ང་ཀུན་སི་མོལ་ལ་འགྲོ་གིན་ལ་སོང་། ཀུན་སི་མོལ་ནང་ལོགས་ལ་ང་བི་ཌིའོ་རྒྱག་ཡ་རག་མ་སོང་། ཁ་ཅིག་ལ་ང་རོགས་པ་ཐུག་སོང་། ཨ་ནི་རོགས་པ་དང་ང་ཚོ་གཉིས་སྐད་ཆ་བཤད་ཡ་མ་འགྲོ་བཞིན་བསྡད་མ་བི་ཌིའོ་བཟོ་ཡ་རག་མ་སོང་། སྤྱིར་བཏང་ནི་བི་ཌིའོ་བཟོ་ན་ཆོ་དེ་མི་འདུག་ར། མི་ཚུགས་བཏང་ཞིག་འདུག་ར། འབྲེལ་བ་ཆད་མི་འདུག་ཨ་ནི་ང་ད་ལྟ་རང་ནང་སླེབས་ཚར་སེ། ནང་ལ་སླེབས་དུག་ལོག་བརྗེ་པོ་རྒྱབ་ཕྱིན་པ། ཨ་ནི་ང་ག་ས་དེ་རིང་ཀུན་སི་མོལ་ལ་ཏོག་ཙམ་སྐོར་རྒྱག་ག་འགྲོ་ཡིན་པ། ཡིན་ཡང་ང་འདི་ཉོ་ག་འགྲོ་ཡིན་པ། ཨི་ནིས་ཕི་རི་ག་ཅིག་ཊོ་ནར་དེ་རྫོགས་སོང་། ཊོ་ནར་དེ་གཅིག་ཉོས། ཨ་ནི་ཀི་རིམ་དེ་གཅིག་ཉོས་ཡིན་པ། ཨ་ནི་ཀི་རིམ་ནམ་རྒྱུན་ང་རང་མོ་ཨིས་ཅུ་རའི་ཛར་ཞིག་ཡོད་རེད། འོ་དེ་ཉོས། རྫོགས་རོགས་ཡོད། དེ་ཉོ་ག་འགྲོ་ཡིན་པ། ཨ་ནི་འདི་ཉོས། སེ་རམ་གཅིག་ཉོས་ཕྱིན་པ། འདི་ཡོད། ཀི་རིམ་འདི་གཅིག་ཉོས། ཨ་ནི་འདི་སེ་རམ་འདི་གཅིག་ཉོས་ཡིན་པ། འདི་སེ་རམ་འདི་ཡོད། འདི་རྫོགས་སོང་། འདི་ཉོ་ག་འགྲོ་ཡིན་པ། ཨ་ནི་འདིར་མ་ལ་ང་རོགས་པ་ཐུག་ཨ་ནི་ང་ཚོ་གཉིས་སྐོར་ར་རྒྱབ་ཏོག་ཙམ་འཁྱམ། ཨ་ནི་མོས་ཚོང་ཁང་འདིར་མ་ཁ་ཤས་ཤིག་སྐོར་ར་རྒྱབ་ཕྱིན་པ། ང་གཉིས་སི་ཊར་བག་སི་ལ་ཀོ་ཧྥི་ཅིག་བཏུང་ཏོག་ཙམ་སྐད་བཤད་བསྡད། ཨ་ནི་ང་ཚོ་གཉིས་མོ་ཕར་ལོག་སོང་། ང་ཚུར་ལོག་ལེན་པ། ང་ད་ལྟ་ནང་སླེབས་ཚར་ཟིན། ཨི་ནིས་ཕི་རི་ག་ཅིག་དེ་ཚོ་གཉིས་ཉོས་ཡིན་ར། ཨ་ནི་ངེད་ཀྱི་ཛ་ར་ལ་གཅིག་སྐོར་ར་རྒྱག་ཡིན་པ་ཡ། ཛ་ར་ལ་ང་གི་དངོས་གནས་བྱས་ན་ཨེ་འདི་ཕོག་སི་ལེ་དར་ག་ཅིག་འདྲ། ལེ་དར་ཡིན་པ་ཅིག་ལེ་དར་རྫུན་མ་ཞིག་འདུག་འོ་འདི་ག་ཅིག་ཇེ་ཀེཊ་ཅིག་འདུག་ར། ཁ་སང་ཉི་མ་ངེད་ཀྱི་གྲོགས་མོ་གིས་གོན་བཞག་གི་སྙིང་རྗེ་པོ་འདུག་ང་ཚོ་རོགས་པ་མང་པོ་ཞིག་གནང་འགྲོ་ཤོག་དེ། འོ་དེ་མོ་ཛ་ར་ཉོས་ཡིན་ལ་ཟེར་ཡ། མོ་ཕིཕ་ཨེ་ཝེ་ནིའུ་ནས་ཛ་ར་ནས་ཉོས་ཡིན་ལ། ཨ་ནི་ང་ནི་འདི་ཛ་ར་ལྟ་ག་འགྲོ་མ་མི་འདུག་ར་ཡ། ངས་ཛ་ར་ནས་འདི་སོ་ར་རོ་ཞིག་ཀྲབ་ཀྲབ་ཞིག་འདུག་འདི་ཉོས་ཡིན་པ། ཕུ་ཐུང་ཨེ་འདྲ་ཡོད། ཕུ་ཐུང་ཨེ་འདྲ་རེད་ཤག་ར། སྙིང་རྗེ་པོ་འདུག་འདི་ཕུ་ཐུང་འདི་ཨེ་འདྲས་གོན་ན། ཨེ་འདྲས་གོན་གི་ར་དེ། ཕུ་ཐུང་ཨེ་འདྲ་ཡོད་རེད། དེ་བ་སྙིང་རྗེ་མོ་དང་ཕུ་ཐུང་ལོག་ལོག་དེ་ངས་འདི་གཅིག་ཉོས། ད་ག་འདྲ་གོན་ནས་ག་འདྲ་ན་གང་ཤང་མ་སོང་། འདི་གཅིག་ཉོས་ཡིན་པ། འདི་ལ་སྒོར་མོ་39དང་པེ་ཤ་90རེད་ཤག་ར། འདི་ལ་39དང་པེ་ཤ་90རེད། འདི་གཅིག་ཉོས་ཡིན་པ། ཨ་ནི་ང་པ་རའི་མརཀ་ལ། པ་རའི་མརཀ་ལ་ནང་འཇམ་དེ་འདྲ་ཡག་པོ་རག་གི་འདུག་གོང་ཁེ་པོ་དེ་འདྲ། གཞན་པ་སྔོན་མ་ང་ནང་འཇམ་འདུག་ཚང་མ་ཊར་གེཊ་དང་དེ་འདྲ་ཉོ་གི་ཡོད་ཡ། གེབ་དང་དེ་འདྲ་ཉོ་གི་ཡོད་ར། ནང་འཇམ་ཨེ་འདྲ་ང་ཚོ་སེཊ་སེཊ་ཡོང་གི་འདུག་འོ་དེ་ཉོ་གི་ཡོད། གོང་གཅིག་པོ་གཅིག་རྐྱང་ལབ་མི་འདུག་པ་རའི་མརཀ་ལངས་དེ་ལ་ང་ཅ་ལག་ཞིག་ལ་ཉོ་གི་མེད་ནམ་རྒྱུན་ར། ད་རིང་འགྲོ་ཡིན་པ། ངའི་རོགས་པ་བུ་མོ་དེ་ལ་ནང་འཇམ་འདུག་ཟེར། པ་རའི་མརཀ་ནས་ཉོ་དཔེ་ཡག་པོ་རེད་ལ་ཟེར་ཡ། གོང་ཁེ་པོ་རེད་ལ། ཀོ་ཊོན་ག་ཅིག་རེད་ཟེར། ཨ་ནི་ལྟ་ག་འགྲོ་ལ་ཡིན་པ། ང་ལྟ་ག་འགྲོ་ཡིན་དེ་ར། ལྟ་ག་འགྲོ་ཡག་པོ་ར་སྟེ་དེ་ཀོ་ཊོན་ག་ཅིག་དེ་འདྲ་ཊི་ཤར་དེ་འདྲ་ཡོད་ཨ། དེ་ཆེན་པོ་དེ་འདྲ་འདུག་ཨ། ང་ཡི་དེ་ནང་དེ་དུས་ཙམ་པ་གོན་ཡ་བྱེད་ཀྱི་ཡོད་དེ་ཚོ་ཨེ་འདྲ་ཆེན་པོ་དེ་འདྲ་འདུག་ཨ། ནང་དེ་དུས་གོན་ཡ་བྱེད་ཀྱི་ཡོད་དེ་ཚོ། དེ་ཚོ་ད་ལྟ་དེ་ར་གཅིག་ལ་སྒོར་མོ་ག་ཚོད་རེད་འདུག་པ་རའི་མརཀ་ག་ཅིག་དེ་ཡོད་རེད། འདི་བཞག་སྒོར་མོ་14། མར་ག་རི་ཊ་ལང་ཅི་དང་མར་ག་རི་ཊ་ལང་། མར་ག་རི་ཊ་ལང་འདི་རེད། འདི་ག་ཚོད་རེད། ཨ་ལས་ཕོ་ལོ་རལ་ལས་ཡོད་དོ། འདི་ཕོ་ལོ་རལ་ལས་ཡོད་དེ་ལ་འདིར་བཞག་འདི་ནང་འཇམ་ཕོ་ལོ་རལ་ཡོད་མཁན་ཅིག་དོ། པ་རའི་མརཀ་ག་ཅིག་འདི་ལ་སྒོར་མོ་18། འདི་ལ་ཡང་འདི་ཤར་འདི་འདི་རེད་དོ། པུ་ར་བེད་ཀོ་ཊོན་ཡོད། ཀོ་ཊོན། འདི་ཡོད། ཀོ་ཊོན་ཕོ་ལོ་རལ་མེ་ཏོག་ཡོད་དེ་ལ་སྒོར་མོ་18རེད་ཤག་ར། འདི་ཤར་རེད། ཤར་དེ་དཔེ་ཀོ་ཊོན། དཔེ་ཀོ་ཊོན་ཤ་ལན་འདྲ་འཇམ་པོ་ཞིག་འདུག་འོ་དེ་རེད་ཤག་ང་ནང་འཇམ་དེ་འདྲ་དགའ་བོ་ཡོད། འདི་མཉམ་དུ་ལ་འདི་ག་ཅིག་གོས་ཐུང་ཅིག་ཡོད་ར། དེ་གོས་ཐུང་མ་ནི་ཨེ་འདྲ་རེད། དེ་པོ་མེ་ཏོག་ཡོད་རྒྱུ་ག་འདྲ་སྙིང་རྗེ་མོ་འདུག་ར། ཀོ་ཊོན་ག་ཅིག་རེད། ད་ཨེ་འདྲ་ཡག་པོ་འདུག་ཁྱོད་རང་ཊར་གེཊ་དང་དེ་འདྲ་ཉོས་ན་སྒོར་མོ་45 50དེ་འདྲ་སྤྲད་དགོས་མི་འདུག་འདི་ལ་སྒོར་མོ་13རེད་ཤག་ར། གོས་ཐུང་འདི་ལ་སྒོར་མོ་13། འདི་ལ་སྒོར་མོ་18། གང་འདྲ་ཀོ་ཊོན་ག་ཅིག་ཨེ་འདྲ་ཡག་པོ་འདུག་དེ་ལ་ས་མར་ལ་གྱོན་ཡ། འདི་གཅིག་ཉོས་ཡིན་ར། ཨ་ནི་འདི་ཊི་ཤར་གཅིག་ཉོས་ཡིན་ར། ཊི་ཤར་འདི་ལ་སྒོར་མོ་18། ཊི་ཤར་འདི་ཨེ་འདྲ་རེད་དེ། ཨེ་འདྲ་བྱས་རྒྱབ་ལ་ཨེ་འདྲ་འདུག་ཨ། ཊི་ཤར་ཨེ་འདྲ་དེ་ཆེན་པོ་འདི་འདྲ་ཡོད། ནང་འདི་དུས་གོན་ཆེན་པོ་འདི་འདྲ། ང་ཨེ་འདྲ་གོན་ཡ་དགའ་བོ་ཡོད། འོ་དེ་འདྲ་རེད། དེ་འདྲ་གཉིས་ཉོས་ཡིན་ར། དེ་འདྲའི་ཊི་ཤར་ལོག་ལོག་གཉིས་ཉོས་ཡིན་ར། འདི་ལ་སྒོར་མོ་18རེད་ཤག་མ་འདི་ལ་18བྱས། འདི་ལ་14། འདི་ལ་14རེད་ཤག་དེ། འདི་པར་ཀོ་ཊོན་རེད་ད། ཀོ་ཊོན་ག་ཅིག་རེད། ག་འདྲ་ཡག་པོ་འདུག་འོ་དེ་བཞིན་ང་དེ་ནང་དེ་དུས་གོན་ཉོས་ཡིན་པ། ད་ང་དེ་པ་རའི་མརཀ་ནས་ནང་འཇམ་ཉོས་ཡོད། ནང་འཇམ་གཅིག་གཉིས་གསུམ་ཉོས་ཡོད་ར། ནང་འཇམ་གསུམ་བྱས། ཨ་ནི་ཛ་ར་ནས་འདི་སོ་ར་དེ་གཅིག་ཉོས་ཡིན། ཨ་ནི་ ཨ་ནི་པ་རའི་མར་ཀི་ནས་འདི་འདུག་ཨ། དེ་ང་ཚོ་ཀི་ཅེན་འདྲ་བོ་ཡོད། ཀི་ཅེན་དེ་འདུག་ཆུང་ཆུང་དེ། དེ་ཇོ་ལ་ཡི་བིཆ་ག་ཅེ་ཇོ་ལ་ཡི་ཡོད་རོ་འདུག་ཨ། དེ་ད་སྙིང་རྗེ་མོ་ད་དེ། འདི་ཀི་ཅེན་མེད་པ་བྱས་ནས་ང་ཚོ་ཇོ་ལ་དེ་འདྲ་གི་ཟུར་ལ་བཏགས་ཀྱི་ཡོད། འདུག་ང་འོ་དེ་ཇོ་ལ་བཏགས་ཡ་ཆེད་དུ་ཉོས་ཡིན་པ། འདི་དེ་འདི་བྱས། ཨ་ནི་འདི་སི་ཊར་ཕིཤ་འདི་བྱས། ཨ་ནི་འདི་ལ་ཤེལ་འདྲ་བོ་ཡོད་འདྲ་བོ་བྱས་ཅི་ད། འདི་ལ་སྒོར་མོ་8་རེད་ཤག་ར། འདི་སྙིང་རྗེ་མོ་ད་དེ། སྒོར་མོ་8་རེད་ཤག་འདི་གཅིག་ཉོས་ཡིན་པ། འདི་ལྡེ་མིག་ལ་བཏགས་ཡ་མེད། དེ་ང་ཨེ་འདྲ་བེག་དེ་འདྲ་གི་བེག་འཁྱེར་དུས་ཙམ་པ་ལ་བེག་དེ་འདྲ་བཏགས་ཀྱི་འདུག་སྙིང་རྗེ་མོ་མཐོང་ད། འོ་དེ་ཉོས་ཡིན་པ། ད་ག་སེ་ཨིན་ཤེས། འོ་དེ་རེད། ད་དེ་རིང་ཛ་ར། ཨ་ནི་གཞན་པ་ག་རེ་ལབ་ན། གཞན་པ་ངེད་ཀྱི་སེམ་ཨེ་ཌལ་མེན་ག་ཅེ། སེམ་ཨེ་ཌལ་མེན་ག་ཅེ་ངེད་ཀྱི་ཡང་ཅོ་ཅ་པལ་གཅིག་ཉོས་ཡིན་པ། འོ་འདི་དེ་འགྱིག་ག་ཅེ་རེད། འགྱིག་ག་ཅེ་དེ་ང་ཚོ་ཆུ་ལ་གོན་ཡ་ཡོད། ཆུ་དེ་འདྲ་ལ་འགྲོ་དུས་ཙམ་པ་གོན་ཡ་ཡོད་རྒྱུ་ར། འདི་སེམ་ཨེ་ཌལ་མེན་ག་ཅེ། ཨ་ནི་འདི་ལ་སྒོར་མོ་ག་ཚོད་ཞིག་ལབ་ན། སྒོར་མོ་65་རེད་ཤག 65། སྒོར་མོ་65། ཅ་པལ་འདི་ལ་ངས་སྟོན་དགོས་དོན་ཅ་པལ་འདི། 65་རེད་ཤག་ར། 65། ཨ་ནི་ཅ་པལ་འདི་དངོས་གནས་བྱས་ན་ངས་ཀྱི་ཌརྐ་པར་པལ་འདི་ཡོད་པས་ལབ་འདི་ར། ཌརྐ་པར་པལ་འདི་ཁོང་ཚོར་འདུག་ར། ཡིན་ནའི་བས་ཁོང་ཚོ་གི་ཌརྐ་པར་པལ་འདི་ག་ཅིག་སའིཛ་དྲུག་པ་མི་འདུག་ལ། འདི་ཉོས་ཏེ་ཇ་ལི་ཡོད་ཀྱི་འདུག་འདི་འདུག་ཇ་ལི་ཡོད་ཀྱི་འདུག་སེམ་ཨེ་ཌལ་མེན་ག་ཅེ། འོ་འདི་ད་ལྟ་དབྱར་ཁ་ཡིན་དུས་ཙམ་པ་ལ་ང་ཚོ་སྤུ་གུ་མཉམ་དུ་ལ་ཆུ་རྐྱལ་ག་སེམ་ཨེ་ཌལ་མེན་ག་ཅེ་ཇ་ལི་ཡོད་ཀྱི་འདུག་ཉོས། འདི་འདུག་འདི་རེད། འོ་འདི་རེད། ད་དེ་རིང་ངའི་ཨན་བོག་སིང་། ཨན་བོག་སིང་ཆུང་ཆུང་ཅིག་བྲིས་བཞག་ཡིན་པ། སེམ་ཨེ་ཌལ་མེན། ད་འདི་ངེད་ཀྱི་མེ་སི་ནས་དེ་སེམ་ཨེ་ཌལ་མེན་ག་ཅེ་དེ་ཅ་པལ་དེ་ཚོ་གཉིས་བྱས། ཨ་ནི་པ་རའི་མརཀ་ནས་དེ་ནང་འཇམ་གོས་ཐུང་ཅིག་དང་ཤར་ཅིག་བྱས། ཨ་ནི་དེ་ཊི་ཤར་ག་ཅེ་ཁ་ལོག་རེད། ཊི་ཤར་ག་ཅེ་ནའིཊ་ཌྲེས་དེ་འདྲ་ཡོད། ང་ཚོའི་ཊི་ཤར་ལུག་ལུག་དེ་འདྲའི་ནང་དེ་དུས་གོན་གི་ཡ། ང་ཨེ་འདྲ་གོན་ཡ་དགའ་བོ་ཡོད་ར། ཨེ་འདྲ་ཚ་ར་ཚུ་རེ་ཕུ་ཐུང་ཡོད་ཡོད་འདྲ་བོ་དེ་ང་ཅེ་དགའ་གི་མེད་ར། འོ་དེ་བྱས་ནས་ང་དེ་ཚོ་དགའ་བོ་ཡོད། འདི་པ་རའི་མརཀ་ལ་ནམ་རྒྱུན་ང་ཞེ་དྲག་འགྲོ་གི་མེད། ངའི་གྲོགས་མོ་དེ་ལ་ཟེར་པ་རའི་མརཀ་ལ་རྒྱུགས་ལ་ཟེར་ར། དེ་ཅ་ལག་ཀོ་ཊོན་ག་ཅེ་ནང་འཇམ་ཡག་པོ་རག་གི་ཟེར། དེ་ག་འདྲ་ཡག་པོ་འདུག་ཨ་ནི་པ་རའི་མརཀ་ལ་འགྲོ་ཡིན་ད་ར། ཨ་ནི་དེ་ནང་འཇམ་སེག་ཤན་ལ་འགྲོ་ཡིན་པ། ཨ་ནི་ཊི་ཤར་དེ་ལུག་ལུག་གཉིས་ཡག་པོ་གཉིས་དེ་རག་ཟེར་ར། ཊི་ཤར་དེ་མང་པོ་འདུག་ར། ཡིན་ནའི་བས་ང་དེ་ཚོ་གཉིས་དེ་དགའ་སོང་། ཨ་ནི་དེ་ཚོ་གཉིས་བྱས། ཨ་ནི་དེ་ཤར་དང་དེ་གོས་ཐུང་དེ་བྱས། ཨ་ནི་ཛ་ར་ནས་དེ་གཅིག་བྱས། ཨ་ནི་ཧང་གོ་དེ་གཅིག་ཉོས་ར། ད་ངེད་ཀྱི་ཨན་བོག་སིང་ད་ག་རང་རེད། ཨ་ནི་ཨོ་ཁེ། ཨ་ནི་དེ་རིང་ག་ཅེ་ཨ་ནི་དེ་ཨི་ནིས་ཕི་རི་ནས་སི་རམ་དང་མོ་ཨིས་ཅུ་རའི་ཛར་ཅིག་ཉོས་ཡོད་ར། ཨ་ནི་པ་རའི་མརཀ་ནས་དེ་གཅིག་ཆུང་ཆུང་ཅིག་ཉོས་ཡོད་ར། ཕེན་སི་བེག་ལ་ལྟ་ཡ། འོ་འདི་རེད། ཨ་ནི་དེ་རིང་ག་ཅེ་སྙིང་དོན་འདི་ཨ་ནི་ད་ག་རང་ད་མཚམས་བཞག་བཞིན་ར། ད་ང་ཁ་སང་སེ་ཊར་ཌེ། སན་ཌེ། མོན་ཌེ། ཚང་མ་བི་ཌིའོ་བཏང་ཡིན་ར། ཊུས་ཌེ། ཨ་ནི་ཆུ་ཚོད་ཉི་མ་བཞི་དེ་ལ་བི་ཌིའོ་ཡག་པོ་བཟོས་ར་སོང་། ཨ་ནི་ཁྱོད་རང་ཚོ་པ་ནས་གང་མང་མང་ལྟ་རོགས་བྱེད་ལབ་ཡིན་ར། ང་དུས་ཚོད་ཁོམ་པ་དང་ལམ་སང་བི་ཌིའོ་བཟོས། བི་ཌིའོ་བཟོས་ཀོན་ཊེན་ཡོད་ན་མེད་ན་ཡང་ད་བཟོས་བཞག་ཡོད་ར། སྟོང་པ་མེད་ཟེར་བ་ཆུ་རིག་ག་དོ་གཞན་མ་ལས་ཀ་འགྲོ་ན་ཡང་བཟོས་རག་གི་མི་འདུག་ཨ་ནི་འོ་དེ་བྱས་ནས་ཚང་མ་ལོ་ལ་ཨ་ནི་དེ་རིང་སྙིང་དོན་འདི་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་མདང་དགོང་བི་ཌིའོ་འདི་པ་ནས་ཨོ་སི་མང་པོ་ལྟ་བཞག་ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་འདི་ཁ་སང་སྔ་མ་95་བར་དུ་སླེབས་ཟེར་བ་ཡ། དེ་རིང་ནས་93 94་འདྲ་བོ་དེ་ད་སབ་སི་ཀ་རའི་བར་མར་ཆག་བཞག་ར། ངས་ཨ་ཅེ་མི་ཁ་ཤས་ཀྱིས་ང་ལ་ཨན་སབ་སི་ཀ་རའིབ་བྱས་ཡིན་ས་རེད། དང་པོ་སབ་སི་ཀ་རའིབ་བྱས། ཨ་ནི་རྗེས་ལ་ཨན་སབ་སི་ཀ་རའིབ་བྱས་ཡིན་ས་རེད། ཡིན་ན་གལ་ཏེ་མི་འདུག་སབ་སི་ཀ་རའི་བར་མང་པོ་ཡོད་ན་མེད་ན་ལྟ་མཁན་ཡག་པོ་ཡོད་ན་འགྲིག་ས་རེད། བིའུ་ཡག་པོ། ཁ་ཅིག་ལ་ང་ཚོ་ལ་བིའུ་སབ་སི་ཀ་རའི་བར་1000་བརྒལ་ཚར་ན་ང་ཚོ་སབ་སི་ཀ་རའིབ་མ་ཏ་ལབ་ཡོད་མ་རེད། ཨ་ནི་བིའུ་སབ་སི་ཀ་རའིབ་ཨན་སབ་སི་ཀ་རའིབ་ཨན་ཕོ་ལོ་བྱེད་མཁན་འདུག་ཚོ་གལ་མི་འདུག་ར། ད་ཡིན་ནའི་བྱེད་ཡ་བྱེད་རེད། ཨ་ནི་ཡང་བྱེད་ཡ་མ་སྤྲོད་ཀྱི་ར་བན་བྱེད་ར་གལ་མི་འདུག་འདི་ལ་ཁྱོད་རང་ཚོ་འདོད་པ་ར། ཨ་ནི་ལྟ་མཁན་འདུག་ཚོ་ཨ་ནི་གང་མང་མང་ལྟ་རོགས་བྱེད་ལབ་ཡོད་ར། ཚང་མ་ལོ་ལ་ཨ་ནི་ང་ཡ་དུས་ཚོད་ཁོམ་དང་ལམ་སང་བི་ཌིའོ་བཟོ་རྒྱ་བཟོ་རྒྱ་བྱེད་ཀྱི་ཡོད་ར། ཨ་ནི་སྙིང་དོན་འདི་སྤྲོ་བོ་ཡོད་རེ་བ་ཡོད། ཨ་ནི་ཚང་མ་ལོ་ལ་Have a nice day ལབ་ཡོད་ར། ཨ་ནི་ད་རིང་ད་རེས་ད་ནང་ལ་ཁ་ལག་ཟ་རེས་ལྷོད་ལྷོད་བྱས་བསྡད། ཨ་ནི་ད་སང་ཉིན་ལས་ཀ་འགྲོ་གི་རེད། ད་སང་ཉིན་འགྲོ་ན་ཝེ་ནས་ཌེ་ཐར་སི་ཌེ་ཕ་རའི་ཌེ་མ་ཉི་མ་གསུམ་མ་གཏོགས་འགྲོ་གི་མ་རེད། ཉི་མ་གཉིས་ཆུ་རེད་བསྡད་ར། ཨ་ནི་ཉི་མ་གསུམ་འདི་ཉི་མ་གསུམ་མ་འགྲོ་མ་རེད། ཡང་སེ་ཊར་ཌེ་སན་ཌེ་གུང་སེང་རོ། ཨ་ནི་འདི་ཝིག་ནེག་སི་ཊི་འདི་གི་སེ་ཊར་ཌེ་ལ་ང་ཚོ་ང་ག་རེ་གནམ་གཤིས་ཡག་པོ་ཡོད་ན་ཨ་ནི་ག་འདྲ་བྱེད་དགོས་འདུག་ལྟ་གི་འདུག་བྱེད་དགོས་ར། ཨ་ནི་ཇུན་གྱི་ཏ་རིག་8ནས་ང་གུང་སེང་ཡིན་པ། ཇུན་གྱི་ཏ་རིག་8ནས་ཧབ་ཏ་གཅིག་གུང་སེང་ཡིན། ང་རང་ག་ཅིག་ཝེ་ཀེ་ཤན་འདི་རོ། ཨ་ནི་དུས་ཆོད་པ་ར་ང་ཕྱི་ལོགས་རོ་བ་འཁྱམ་ག་འགྲོ་འགྲོ་ཡིན་འདི་བྱེད་ན། གནམ་གཤིས་ལྟ་གི་ལྟ་གི་བྱེད། ཕྱི་ལོགས་རོ་འཁྱམ་ག་འགྲོ་འགྲོ་ཡ་ཡིན་ན་ཨ་ནི་ངས་ཁྱོད་རང་ཚོ་ལ་བི་ཌིའོ་གང་མང་མང་བཟོ་ཐུབ་པ་བྱེད་དགོས་ར། ཕྱི་ལོགས་འགྲོ་ན་ད་ག་བ་འགྲོ་གི་འདུག་ངའི་ཀོན་ཊེན་ཊི་དང་ཚང་མ་རག་གི་རེད་བ། ཡ་ཡ། ཨ་ནི་ཚང་མ་ལོ་ལོ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་བཱའི་བཱའི། རྗེས་མ་བརྙན་ཐུང་ལ་མཇལ་ཡོང་།